ཆ་ཤི་ད་ཨོ་ཤི་ནི་དེ་ཨོ་ཁོ་གྲོངས། ད་འགྲོ་དུས་ཡ་ད་རིང་sad news གཅིག་རག་ངའི་ཁྱི་གྲོངས་ཤག་ལབ་སི་ཡོ། གྲོངས་ཤག་ཡ། ཨ་ཁྱི་ནས་པ་ཕ་གི། ཧོང་སྙིང་རྗེ། ཨ་མ་ཡི་ལབ་ས་ད་རང་། དེ། ཨ་མ་ཡི་ང་ལ་ད་རང་བླངས་ས་གཉིད་ཁུག་དེ་ཡོ། ཁ་སང་ཨམ་ཆི་སྐད་བཏང་ཡིན་ཡོ་ང་ཚོས། ཨམ་ཆི་སྐད་བཏང་ནི་ཨམ་ཆི་ཡིས་ཁོ་ཉི་མ་གཉིས་གསུམ་ལྷག་དེ་ཡིན་མ་རེད་ལབ་ས། དེ་མ་རེད་ས། ཨོ་ད་ལྟ་ང་ཚོ་གཡུག་ག་འགྲོ་ཡིན་ང་ཚོ། ཁྱོད་འགྲོ་མེད། ཧོ་ང་དང་ཨ་ཅག་ཚེ་མ་དང་ཨ་ནི་ང་ཚོ་འགྲོ་ཡིན། ད་ལྟ་ཏིས་ཆེ་གཡུག་ག་འགྲོ་ཡིན། ཁོ་རོ་དེ་གཡུག་ག་འགྲོ་ཡིན་ད། ཁྱོད་བོད་པ་ཡག་པོ་ཞིག་གནང་ཁྱེད་ལོ། ཧོ་ཧོ། ད་ང་ཚོ་ཨ་ཅག་དེ། དེ་བཞིན་ཡིན་ང་ཚོ། ད་ཁོ་དེ་ལས་འདི་ང་ཚོ་གཞིས་ཆགས་ཀྱི་འདི་རེད་ཡ། འདི་ཧ་ལམ་བཟོ་གྲྭ་འགྲོ་ཡ། ཁོ་གྲོངས་ཤག་ཨ་ཅག་ད་ངས་ལའོ་ར་ཁ་ཆེ་ལའོ་ཡིན་རྒྱུ་ཡ། ཁོ་ཁ་ཚིག་གཉིས་མ་ནི་ཡ། ཨོ་ད་འདི་ཁ་རེ་ཁྱི་ནས་ཨོ་ཤི་ཏུ་ར་དང་པོ་མཐོང་སི་ར་དང་པོ་སྲིད་པ་གང་ཚོ་རྔམ་སྐྲག་སྐྱེས་སི་ར་མི་གང་ཚོ་མིག་ཆུ་གང་སི་ར་སྨོན་ལམ་འགྲོ་རྒྱ་ཕྱིན་པ་ཨ་ད་ད་རིང་སྨྲེ་སྔགས་འདོན་རུ་བསམ་སོང་། ང་དང་ཚེ་མཉམ་དུ་པེ་ཤ་བསྡུས་ནས་ཡ་སྨྲེ་སྔགས་འདོན་ཡིན་ཡ་འགྲོ་སོང་། ང་ཚོ་ཞིག་ན་ཁྱི་དེ་སྙིང་རྗེ་ཁྱི་ཡོད་ཤི་ན་སོ་ཁྲག་ཁོ་ག་བ་དེ་ནི་ཚང་མ་ཁྲག་ཁྲག་ཆགས་ནི་ནང་ལོགས་གང་ཚ་རུལ་ཤོད་ཡ། ཁྱི་དེ་ད་ལྟ་ཁོ་འདི་དེ་པ་ར་འགྲོ་གི་འདུག་དེ་འདི་པ་ར་འགྲོ་ད་ལྟ་འདི་ཡོད་ད་ལྟ་མ་བསྟན་རེད་ཡ། མ་བསྟན་ཡིན་ད་ལྟ་ཏིས་ཟེར་ད་ལྟ་ང་པ་ར་དེར་ད་འོ་ཕྱིན་ད་ལྟ་ང་དེ་ལག་ཤུབས་གྱོན་ར་ད་འདི་གྱོན་ཡིན་འདི་གཅིག་གྱོན་འདུག་ཡ་ཚང་མ། ལྕགས་ཤུབས་བཟོས་རྒྱུ་ར་བ་ཉ་མ་ཡི་ཞུས་མིན་ཏེ། འདུག་ཕྱིན་གྱོན་ཡིན་ད། ཁོ་རེ་ཤིན་བྱེད་ཀྱི་རེད་ད། ད་ལྟ་ལག་པ་ཨོ་ཐོང་གི་ད་དེ་འདི་ད་འདི་ནང་ལོགས་ཀྱི་ཡོད་ཤེས་སུ་ཆ་ཡིན་ད། ཨ་next སྨན་ཁང་ལི་ནས་བི་ཌིའོ་རྒྱག་ར། Oh my god. ཡུ་སྐམ་པོ་ཆ་ཤི་ད་ཁོ་ཡོད་ཅེ་ཡ་འདི་ནང་ལོགས་ད་ཡོད་ཤིང་སོ་ད་ད་ད་ཁྱི་སྨན་ཁང་ལི་ཡོད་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 དེ་ཁྱི་སྨན་ཁང་། ཨམ་ཆི་ཕ་ཡི་དོ་ཨ་ནི་དེ་ཁྱི་དེ་ཚོ་ཉར་ས་རེད་ས་དེ་ཉར་ས་ད་དེ་ཐེངས་མ་དང་པོ་ལས་རེད་ས་ཁྱི་དེ་ཁྱི་དེ་ང་ལས་ཁྱི་དེ་ཡ། ད་ང་ཚོ་ད་ལྟ་ཁོ་ལ་བི་ཧོ་ཤི་སྨན་སྤྲད་ར་ནི་ཁྱི་དེ་འདི་བྱེད་འོ་རེད་ལ། ལས་ད་ད་ལྟ་ཏིས་ཅེ་ལ་ཊི་རིཊ་མེན་ཊི་ཏིས་ཅེ་ལ་འགོ་ཚུགས་ལ། འདི་འདི་ཁོ་ལ་སྤྲད་དོ་མ་འདི་ནི། भैया सामान जो ये सब मंगाया, ये वाला। ये कौन में चुप चुप के बैठे हैं? ཨ་ཤི་ན་མ་འདི་ད་ལྟ་བར་དུ་བ་ཅིག་ད་འདི་ཁོང་ཚོ་སྨན་ཁང་ནང་ལོགས་ཀྱི་ཀེ་སི་ནང་ས་ཤུད་ལ་འབུ་འདི་ནང་ལ་200་ཙམ་འདུག་ལ། ད་ལྟ་བར་དུ་ཁོང་ཚོ་30 40་མ་གཏོགས་མཐོང་མ་སོང་ལ་ཟེར་ཡ། होटल से दवा दिया। इसका भी तो जस्ट निकाल रहे हैं, क्लिनिक है ना। ये ऐसे लोग की सेवा कर रहे हैं। अच्छा। हाँ, इसलिए पहले ऐसा नहीं था ना, सब खुला, एक दो दो आया वो दिले। हाँ, अब अच्छा हो गया। ངས་ནི་ཨིག་ཏོང་ཨིག་ཏོང་རེད། ད་ད་ལྟ་ཡར་རྒྱས་རོ། ཁོས་ཡག་པོ་བྱེད། ཁོས་སྨན་བཅོས་ཡག་པོ་བྱེད། དེ་ཁོས་སྨན་བཅོས་དེ་ཚང་མ་ཁྱེར་ནས་དེ་ད་སྨན་ཁང་ནས་ཁྱེར་ལས་ཤི་སྨན་ཁང་ནས་ཁྱེར་ལས་ཤ་དེ་ང་རང་ང་ཚོ་བ་ཙིང་ཉོ་སྐྱོར་ཡོད། འདི་དེ་ཁོ་ཁ་ཚིག་འདི་ནང་ལོགས་བཞག་ཡོད་དགོན་པ་ནང་ལོགས་དེ་ལ། ད་ད་ལྟ་དེ་ཧ་ལོ་ཁ་ཚིག་ནས་བི་ཌིའོ་རྒྱག་ར་མ་སོང་ཕོན་རྟག་པ་དྲན་པ་བརྗེད་དེ་འདུག་ཡ། ད་ད་རིང་ཕོན་ཁྱེར་ལས་ད་ཏག་ཏག་རྒྱན་པ་ཡ་ཧོ། ཨ་ཏི་ཤ་ཟ་འོ་མི་འདུག་ད་ད་ནི། ཕེབས་རྒྱུ་རང་སྐྱེ་ས་རེད། སོ་སོ་སོ་ལྟ་ཁོ་རང་མི་འདུག་འོ་དེ་ནས་སྙིང་རྗེ་དེ། རྐང་པ་ཁོ་རང་འདི་འདྲས་ཁ་ཁ་དེ་ག་བྱེད་སྙིང་རྗེ། ས་མི་ལ། དེ་ལ་འདི་བྱིན་ཡག་པོ་བྱུང་སོང་ར། དེ་རླུང་བུ་ཡག་པོ་དང་གཞན་མ་ཁོ་ནང་ལོགས་འབུ་དེ་ལ་ད་ཚ་བོ་ཨོ་ཐེ་ཅོ། ཁོ་ད་ག་ན་བསྡམས་བྱུང་སོང་དེ་རེད། ཁྱེད་གཞན་པ་སུ་གི་མ་རེད། འདི་རེད། རྐང་པ་ཡག་པོ་འདུག་ས། རྐང་པ་འདི་འདུག་ས་ཁབ་ཏུ་ཨོ་ཧོ་ཧོ་སྙིང་རྗེ། སུའི་འདི་ཏོ་རང་ཏོ་ཁོ་ཡར་ལངས་ཤག་མ་ཅི་ད་རྒྱག་ཡིན་ས་ཁོ་ཡོད། མ་ཅི་ད་རྒྱག་རུང་། མ་ཅི་རྒྱག་མེད་ལོས། ཨིན་ཇེག་ཤན་ན་ས་ནི། ཁ་རྒྱག་ཡིན་ཤག་ད་ཁོ་ཧ་གོར་གོ་ལོ་གཉིས་ལེའོ་ལེའོ་སྤྲད་ཡིན་པ། ཨ་འདི་ད་ལོ་ངས་གཉིས་ལེའོ་ལེའོ་བཞག་ཡོད། ཁ་ཚུམ། ད་ལོ་བཞག་ད་དེ་དགེ་བ་ཞུ་བཏང་སོང་ཡོད་ཀྱང་ཁོང་། ཁབ་རྒྱག་སུ་དགའ་བ་རོ་འདིར་གོ། ད་དུས་དུས་ད་ཁོ་རེ། བ་ཁོང་གི་ས་ལ་ རྐང་པ་ཚ་བ་ཚུད་ཟེར། ཚ་བྱུང་མར་ད། ཉིན་རྗེས་དུས་ཁོ་ཨེག་སའིཊ་མེན་ཡོད་དོ་ཡ། མ་ཆིས་མ་ཆིས་ཁབ་ཏུ་ཤུ་ནང་ནང་དེ་ནང་ལ། བར་དེ་ཚ་དིང་ད་ནི་དེ། ད་དེང་སང་ནག་པོ་ཡོད་དེ་དེ་བར་དང་ཁ་ཚིག་ནི་ང་སླེབས་ཡོད་མ་ར། ཉི་མ་ཁ་ཤས་ང་ཕྱི་ལོགས་འགྲོ་ར་དེར་འདུག་ན། དེ་ཁོ་རྐང་པ་ཡག་པོ་སུས་ཤི་ད་རྐང་པ་ཡག་པོ་ཁྲ་ཤི་དེ། ཝེ་ཧི་རོ། ཏོག་ཏོག་ཨ་ནི་ཚོ་ཆུང་ལ་ད་ཡ། ཚོ་ཆུང་། ཁོ་ལ་ཡང་ཨ་ཅེ་མི་འདུག་ག་ལ་ཁོ་ལ་ཡག་པོ་ཕྱིན་པས། ལ་ད་སྐད་ཆ་བཤད་ཤི་འདི་ན་ལ་ད། མི་ཚང་མ་གོ་གོ་ད་ལ་ད། ལྟ་དེ། ལ་དུ་སོ་ཆུང་ག་ལ་ཁྱི་དེ་སྐོར་ལ་ཁྱི་དེ་ག་འདྲ་དོ། ཡང་སྐར་མ་གཅིག་ལ་མ་ཟེར་འདུག་མ་ཟེར། ཁྱི་དེ་ཨ་ཅེ་མི་འདུག་ག་ལ་ཡག་པོ་ཕྱིན་ལྟ་ཡིན་པས། ཨ་ནི། ཁྱོད་ག་རེ་ག་རེ་སྤྲད་ཡིན་ལ་ད་ཁོ་ལ། ཁ་ལག་ཁ་ལག་ཅིག་ཁ་ལག་ག་སྤྲད། ཁ་ལག་ཅིབ་སི། ཅིབ་སི་སྤྲད། ཨ་ནི་གཞན་པ། གཞན་པ། ཅོག་ལེ་ཊི། ཅོག་ལེ་ཊི་སྤྲད། ཨ་ནི། ཨ་ནི་ཕེན་པར་སི། ཕེན་པར་སི། ཕེན་པར་སི། ཨིན་ཇི་འདྲ། ཨིན་ཇི་འདྲ། ཨ་ལེ་ཨིན་ཇི་འདྲ་སྤྲད་ལ། ཕེན་པར་སི་ལ། ཕེན་པར་སི་means the French fries ལ་གོ། ཨ་ལེ། ཨ་ནི་གཞན་པ་ག་སྤྲད། གཞན་པ། སེ་གལ། སེ་གལ་ཨ་མ་རྡོབ་སོང་། རྫུན་མ་ཡོད་ཏོ་ཏོ་ཏོ་རྫུན་མ་རེད། ད་དེ། དེ་ནི་ཕ་ང་ཚོ་ཕ་ཡུལ་ཕ་ཡུལ་དེ་ང་ཚོ་གི་ཧོལ་རེད་ཡ། གཞིས་ཆགས་ཡ། ད་དེ་དགོན་པ་རེད་དགོན་པ་ཡ། ཨ་ནི་ད་དེ་ནི་མ་འགྲུལ་ཡོད་ར། ད་ང་ར་ནང་ལ་རང་རྒྱག་ཁྱི་ཁོ་ད་ཕ་དེ་ཡིན་ས་ནག་པོ་དེ། ནག་པོ། ཤོ་ཤོ་ཤོ་ཤོ། ནག་པོ་ཤོ། ནག་པོ་ཤོ་ཤོ་ཤོ། ད་ཁོ་རང་གཉིས་ཕྲག་དོག་ཟ་རེད་ཟེར་བཤད། དེ་ཤི་དེ་ཤི་དེ་ཤི། ད་ཁོ་རྐང་པ་ནས་འགྲོ་ཅེས་མ་དྲག་ཚར་ད། ཁོ་གི་ཕ་དེ་སྐུ་ད་ཙི་སྐུ་དེ་ཡ་ཁ་ལ་ཟ། ད་ཁོ་དེང་སང་ཁོ་འདི་ཡ་མ་ང་ཚོ་ནང་ལ་འོང་མ་ད། ཨ་ཙི་ལུས་ལུས་ཅི་ད། ཨ་ཅེ་ཆུ་ཆུང་དུ་ས་ལ་ཨ་ཅེ་ཡིན་ཉིན་གྱི་ཁ་ལ་སྤྲོ་ར། ད་དེ་ལས་དེ་ང་ཚོ་ཤི་རོ་དེ། ཤོ་ནག་པོ་ཤོ། ནག་པོ་ཤོ་ལ་ལིར་དེ་ཏག་ཏག་ལིར་ད་དེ་ཁྱིམ་ལེར་ཁོ་ལ་ཤ་ང་ཚོ་མོག་མོག་ཟ་གི་ལྷག་མ་དེ། ད་དེ་རྒྱུག་ནི་འོར་ལེས་དེ་དེ་དེ། ཚོ་ཆུང་ཚང་མ་ཟ་སྐོ་ཡ་བེད་ཁོ་རང་རྒྱུག་ཤོ་ཡི་ཟ་དེ་ཤི་ད་ཅི་ཟ་ད། ཚང་མ་འབུ་ཟ་ཤེ་ལ་ས་དེ། ད་ད་མ་འཇུ། ཧོ་ཁྱི་རུ། ད་དེ། ཨོ་མིག་པོར་བུ་ཁྱེར། ཧོ་མ་འཇུ་མོ། མིག་རིལ་བུ་ཟ་ཟ། ཡུལ་ཆ་ཤི་ད་ཨོ་ཧ་ཤི་ན་དེ་ཧོ་ཁོ་གྲོངས་སོ་ཆུང་ལ་ད་ཁྱི་དེ་ག་ལ། ག་ཅིན་གོ་ཅ་ལ། སུ་རི་ཆུང་འདྲ་ཤི་ད་འདྲ་ཨི་ཏོང་ཆུ་དུ། ད་འདི་ཡ་ལེ་པ་ཅའོ་ར་འོ་ཆི་ནས་ང་ཚོས་གཅིག་ཞུ་རང་ཚོ་ཞོལ་ཡོད་ཞིག་དུ་ཡོད་ད། རྡོ་གཅིག་ཞོལ་ད་ལེ་པ་ཅའོ་ར། ཨ་མ་ང་ཞེ་ས་ད། ཆ་ཆ། ད། ཨོ་མན་ཏི་མོ་ད་དེ་ཆང་ནི་ཧོ་དྲན་ལ་ཆང་ནི་གཏོར་གོ་མན་ཏི་མོ། ནང་མི་ད་འདི་སའིཌ་ལ་ཤ་ད། ཆང་ནི་གཏོར་གོ། བུ་ཤེར་ད་ང་ཚོའི་མེ་མོ་རི། ངོ་ལེ་ངོ་ད་ཨར་སོང་འདུག་ཞེས་གེ་ཡོད་ཞེས་ས་མ་འདུག་ཚོ་ཆུང་མཐོང་སེ། ད་ཚང་མ་ནོར་མལ་འདུག་ལང་ཀ་འགྲོ་ཆ་ཤ། ད་ཁོ་རོ་བེ་ཕ་ཡུ་པ་རལ་བེ་ཡིན་པ། ཝོ་ལིན་ཊི་ཡར་རོ་ཐང་ལ། ད་ཁོ་ལི་མི་འདུག་ཤ་འོང་བསམ། ཨ་ཅེ་ནང་ལ་མི་འདུག་ཁོ་ལི། ངེད་ཚོ་སྙིང་རྗེ་མོ་འདྲ་ང་ཚོ་ནང་ཡང་ག་རེན་ཆུང་ཆུང་ཅིག་རེད་ཡ། གྲོ་ལོ་གྲོ་ལོ་མེ་ཏོག་ག་ནས་བརྐོས། ག་བ་ནང་ནས་མ། ཨ་ཅི་ག་བ་ནང་ནས་བརྐོས། མེ་ཏོག་སྙིང་རྗེ་མོ་ཟེར་རེད། ཏྲའི་ཅི་དམ་ལ། ཁོ་ལ་སྐྱག་བྲོ་དང་། ཁོ་རོ་ལ་ཤེས། མེ་ཏོག་སྙིང་རྗེ་མོ། ད་འདི་ང་ཚོ་འདི་ལ་མེ་ཏོག་བཞག་ཡིན་ར། ཁོ་ཨ་ཅི་མེ་མོ་རི་ཅི།